ཡུམ་དེ་གི་ཟ་མ་ཟ་གོ་རོམ་ཉི་ད་མི་འཇུ། རྗེས་ལས་དབང་ཁམས་སྟོང་རིམ་ནས། སྐད་ཙི་གཏོང་རོགས་ཐུག་ཐུག་ཡོད། ཨ་ལ་བཤད་ཀྱི་ནི་མང་དུ་ཆི་མི་བཟོ་ཡི་ཧ་ཡི་བོ་ལོ། ཆེ་ལོ། འདི་མི་བཟོ་ཡོད། ཨོ་ཁེ་ཨོ་ཁེ། ཅི་ག་དེ་ཆེ་སྡིག་སྡིག་སྡིག་དོ་ནི་ང་དུ་མི་མེད་དེ། ཨ་མ་ནི་དང་དུ་ཁིར་ཆ་མ་བཀོད་ནི་རྒྱབ་བཀོད་མ་བཀོད་ལ་འོ་ན། ང་ནི་འཇོག་ཙག་གླ་ཆ་དམག་དགྲ་གོ་འཇོག་ཙག་དམག་དགྲ་ཁ་ནི་ཆ་ག་ཆི་ཆི་གི་བཀོད་བསམ་ན་ཁོ་ད་ཤོག་ང་ནི་ཅི་ཡ་མ་བཀོད་ནི་རག་ལ་བའི་སྒོ་ནི་ཟིག་བཞིན་དགོས་ཀྱི་རེད་ཁིར་ཚང་གི་ཨ། ང་གླ་བསམ་ནོ་ན་ག་ནི་ཆ་གི། ཅ་ང་ཅི་ང་སྡིག་སྡིག་ལི་གོ་ངེར་སྡིག་སྡིག་ལི་ཐུབ་མེད་གི། ང་མོ་ཐང་ཡང་གི་ཁ་ཏྲ་ཏྲ་ཤི་ཁ་ཏྲ་ཏྲ་ཤི། ངེར་སྡིག་སྡིག་ལུ་ལི་ན། ང་ནི་ན་ར་སྡིག་གི་གང་དུ་གོ་མཛད་ཀྱི་མེད་གི། ཡིན་ཕྱིན་ན་དེ་རིང་འདི་འགབ་གི་ང་ཅག་འགའ་བརྙན་ལེན་ན་ཤོག་ཟེར་མ་ར་སོང་ད་འདི་ཡིན་ཕྱིན་ན། ཡུམ་ནང་ནས་ར་ཡོང་ནི་ཡིན་ཁ་ཉེ་ཅག་སྡིག་ས་ད་ཐོན་མེད་སྒོར་མོ་སྒྲུབ་ན་ཡོང་ནི་རླངས་འཁོར་པོ་མ་ཟིག་གི་ཡུམ་ནང་ནས་ར་ད་ཡོང་ནི་ཡིན་ལེ་བར་500་600་ཟིག་ད་གང་ང་ཙི་གི་ཟ་ཨ་ན་ལི་ཐང་ད་ད་ཅིག་མ་རེད་ཐ་མ་རེད། ཧོང་ཉོ་ཅིན་ཆད་གི་མེད་ངི་ན། དེ་རང་ཀྲུང་ཧྭ་མིན་གོ་ཤེས་མི་རྣམ་པ་བཀའ་འགྱུར་ཡིན་ན་འདི་ཞབས་ན་འདི་འདྲ་ཟིག་བཙོང་རྒྱུ་མེད། ཨ་ཡང་བཅོམ་ན། ཅིག་སྡིག་སྡིག་འདི་དྲ་དབང་ཅག་ལ་ལ་དེ་སྡིག་སྡིག་འདྲ་ལི་ཅོ་གོ། སྡིག་ས་མི་ཆེན་ནི་མ་ནི་གཏོང་མ་ཡོད་ན། སྡིག་སོར་སྡིག་གི་མང་ཐོ་མ་ཆི་སྡིག་གི་ཡིན་མར་སྡིག་གི་ན་ང་སོ། ཨོ་ཧ་འུར་ཟུར་སྡིག་ཨར་ཟུར་འབག་འོ་ཅི་ད་ངས་ཁྱོད་ཁ་རེ་བཞིན། ཡ་ཡིན་མི་བཞིན་ན། ང་ནི་གཏོང་ཨ་ཉིག་ཅིག་གི་མཐའ་ར་ར་ཅི་ད་ཚང་མ་ཁྱོད་བཞིན་མི་འཇག་ན་ང་ཧོར་མིན་ད་ཚིག་ཐོག་ཡིན་ཕ་ར་མིན་ད་ཡ་ཁ་ཁ་ཁ་སྟོན་ད་ང་ངི་ནི་གོ། ཡ་ངི་ཨ་ཉིག་ཅི་མཐའ་ར་ར་ཅི་མ་ར་ངི་འབག་འོ་ཅི། ཡ་ང་ངའི་སྟེང་ནས་གཅིག་མི་བཞིན་ན། བཞིན་བཀའ་འགྱུར་མི་བཞིན་ན། ཁྱོད་རྫུན་ནི་མིན་ན། ངི་རྫུན་ནི་ཡིན་ཁ་ཉེ། ང་དེ་མི་ཚིག་ཐོག་མི་འདུག་ནི་ཟི་ཅིག་མ་རེད། མོང་ཐོ་ནི་ན། མོང་ཐོ་ཟི་གི་ནི་ན་ངོ་མ་བཤད་ཚིག་གི་40་ནང་བཟོ་གི་སྒོར་མོ་4000་ཡར་མར་བཟོ་གི། ཁྱེད་ཀ་ཚང་མ་བཞིན་ཅག་ཡ་བདེན་པ་ཁིར་ཁྱེད་ཀ་རྫུན་ནི་མིན་ན། ཡ་ངི་ཤོག་ཤོག་ངི་ཟི་ར་ངི་ཤོག་འབོག་ག་ལི་ཤོག་འབོག་ག་ལི་འུ་དུ་ད། ཨ་ཞི་ཁྱོད་དེ་ནི་མ་སྐམ་ཅོང་མ་བུ་ཤ་རང་གི་མ་ར་མཐོ་མཐོ་ཅི། ཨ་ནམ་དུབ་ཅི་ཆ་ད་ན་ཐག་གཏོང་སྒོར་རྒྱ་སྒོར་མོ་1000་ཡར་མར་འདྲ་ཆད་པག་ཆ་རེ་འཇོག་གི་རེ་བྱ་ན། ང་ནི་ཐག་གཏོང་སྒོར་མར་རྒྱག་གི། དེ་རང་གི་ཉི་ཅིག་སྐུག་རི་ཧ་ཡི་ཤ་ཏུ། མོང་ཐོ་བཀོད་ས་ནོ་ན་བཀོད་ན་ཤོག་ཤི་ཆ་ཏག་ཏག་ཡིན་དོར་གོང་རྒྱན་ཁབ་ཤི་རན་ནི་རེད་སྒོར་མོ་160་རེ་རྒྱུ་རེད་ཐོན་རྫས་འདི་མི་རེ་བཞིན་བཀོད་གི་དེ་ཏི་ཁ་ན་ཨ་འགྲིག་ད་འོ་ག་མ་བཀོད་ན་མ་ནས་གཏོང་ཆ་བཀོད་མ་བཀོད་ཡོད་ནས། ཅེ་ཅི་ལན་ཆོ་གར་ཏག་ཆི་ཟི་རེད། གསུམ་ཐིག་བརྒྱད་གི་ནང་ཤོག་གསུམ་ཐིག་བརྒྱད། གསུམ་ཐིག་བརྒྱད། བཀའ་འགྱུར་ཤོག་གང་ནས་ཅོག་ཨ་ལེ་བས་མི་བཞག་ན། ཅི་ཁྱོད་དུ་སུ་ཐུབ་ནི་ཞིག་ལ་རེད། གཏོང་ཆོ་ཤོག་ཡ། ཡིམ་གི་བསྟན་པ་ཁྱོད་དུ་ཐུབ་ནོ་རེད་ན་ཡིམ་མི་ཐུབ་ན། ཁྱོད་ཤོག་ཡ་ཁྱོད་ཤོག་ཁྱོད་ཡོང་ཐུབ་གི། ཁྱོད་ཤོག་ད་ངས་ཁྱོད་སླེབས་ཐུབ་གི་ལྟ། ཁྱོད་ཅིག་ཉི་མ་བར་ནས་ཅིག་ཙ་རི་ཏ་ལི་ཁ་ཡིན་ཟེར་ཁྱོད་འདི་ན་ཤོག་ད་ངས་ཁེར་ཐུག་རྒྱག་ད་ཤ་ཉི་ང་གཉིས་ཀ་སྐྱིད་པོ་ལི་ཨ། ཁྱོད་སྐྱེ་དཔའ་ལ་ཅིག་ཅིག་ངས་ཁྱོད་རྒྱ་ནི་ཟེར་ནི་མེད་ད་ངས་ཁྱོད་རང་གཉིས་ཀ་དེ་ཚགས་འདི་བཏང་འགྱོ། ཆི་ཟིག་འདྲ་ཟིག་ན། ངས་ཁྱོད་རྒྱ་ནི་ཟེར་ནི་མེད་ད་ངས་ཚགས་འདི་བཏང་འགྱོ། རྒྱ་ནི་ཟེར་ཆི་ཟེར། ངས་བྲིས་ཀར་རྡོ་རྗེ་ཁྱོད་ཟིན་བྱ་འཇིག་ཁྱོད་བྲིས་ཀར་རྡོ་རྗེ་ཟེར་ཁྱོད་ལྟ་ཐོང་ནི་ཆ་མོ། བྲིས་ཀར་རྡོ་རྗེ་རྒྱབ་ཀར་རྒྱབ་ཀར་ཇེ་ང་རིན་ཅོ་མར་ནི་མག་ཆི་ནོ། ཁྱོད་བྲིས་ཀར་རྡོ་རྗེ་ཟེར་ཁྱོད་ལྟ་ཐུབ་ནོ་རེད། ཨ་ཚིག་གི་ཤོག་ད་ཡ། ཁྱོད་ད་ཐུབ་ནོ་ས་ར་མ་རེད། ངས་ཁྱོད་འདི་གི་ངས་ཁྱོད་འདི་གི་ངས་ཁྱོད་འདི་གི་ས་ཡི་ས་ཡ་ཟི་ལི། འདི་མུག་མུག་འདི་མིང་ལབ་རྒྱག་གོ་ག་རུ་གེ་འདི། ཁོ་ཅིག་ས་ཡི་ས་ད་ཁོ་སི། ངས་ཁྱོད་འདི་ཨ་ཉ་ཉ་དང་ཁྲང་ག་ཡ། རྡི་ཤ་ཨ་ཁོ། ཁོང་དེ་སྒར་གི་ཤ་ཁྱི་མང་ང་། སྒར་གི་ཤ་ཁྱི་མང་ང་ངས་ཁྱི་མ། དེ་ལབ་རྒྱག་ང་ད་རུང་ཉར་དགོས་ནི་རེད་འོ་དེ་ནི་ངམ་ནུ་ནི་རེད། སྒར་གི་ཤ་ཁྱི་མང་། དོན་ཆེན། ཁྱེར་བཙོག་མ་རྟ་སོ་ཁ། འདི་ཐབ་ཐོག་ནང་ནས་འདི་མོ་བཙན་པོ་ཟིག་རེད། ལོ་དེ་ཐུག་ཟིན་འཇམ་པོ་ཟིག་རེད། ཡ་མྱི་མགོ་400་འོག་མང་ཐོག་ཀུན་ནས་བྱ་བ་ཤོག་མགྱོགས་ཤོག་རྒྱན་ཁ་ཤེས་ཡན་ལ་རེད་ད་སྐར་མ་20་བུད་མེད་གོ། ལོ་ང་མོ་ཀར། མ་ར་ཙིག་ཙིག་གི་ཉན་གི་ན་མ་ཙིག་གི་མ་ཡིན་པ་ཡིན། འདི་ཤོག་ད་འདི་ཤོག་ད། ཡ་ཡོང་ནི་ཆུ་ངི་ཉན་ཡོང་ནི་གོ། འོར་སྒར་གི་ཁྱིམ་མ་ཡོང་ཟིག་གོ་ད་སྐམ་སྐྱོང་ལ། བདག་མེད་མ། ཡོང་ནི་མ་ངི་ཉན་ཧ་ནི་ཡོང་། བདག་མེད་མ་ཉི་ག་ཤོག་ ཁྱོད་འདི་ན་ནི་ཡོད་ནི་མ། ང་འདི་ན་ཡོད་ནི་མ་རེད། ཨོ་བདག་མེད་མ་གཉིས་ཀ་བདག་མེད་མ་གཉིས་ཀ་ཡན་ཆད་ཡན་ཆད་ཡན་ཆད། སྒོ་ཕྱེ་བཞག་ཨེ། ཡན་ཆད། ཁྱོད་དེ་ནང་ནས་བུད་དེ། དེ་ནང་ནས་བཅའ་ཡོད་ནི་མ། བདག་མེད་མ་གཉིས་ཀ་ཤོག་མ་མོ་ང་ཅིག་བཤད་གི་ཡོད་མ་གི་བཤད་ནོ་མ་གོ། ལན་འགབ་ལི་ཉང་ཅིག་དེ་དག་ངའི་ཁ་རེ་སྐོར། ཉིག་གི་ཟི་མི་ཁ་རུ་འདྲ་ཞིག་ང་ད་ལྟ་འདི་ཉིག་མེད་རྫ་ཅིག་སོང་ཤོད་སྐམ་གྱོང་མ་གཉིས་ཀ་ཉིག་ཉིག་ཟི། ཐོང་ཁྲིན་ཁྱོད་ཁ་ར་ཚུ་ན་གི་ཟ་ཅི་མེད། ཁྱོད་ཁ་ར་ཁྱོད་དེ་ཁྱོད་ང་རུ་ཁ་དེ་བདེ་ཆེན་གོ་ནས་འཇུག་ཁྱོད་ཁ་རེ་མ་ཡོང་མ་ཧོ་ཀ་ཁྱོད་ཅིག་སྐྱག་གོ་ཀ་ཁྱོད་ཡ། ཁྱོད་མ་ཉན་ཏང་ཧ། ཏག་གི་འདི་ནོ་ནི་ཏག་གི་མ་ལོ་ནི་མ་ཏག་གི་ལོ་ནི་བཟང་བཟང་། ཉི་མ་ཏག་ཏག་ཏག་ཤོག་ཉི་མ་ཏག་ཏག་ཏག་ཤོག་ཁྱོད་ཐིག་ཐོག་ཡོད་དང་། ཐིག་ཐོག་ན་ཡོད། ཐིག་ཐོག་ཡོད། མ་ཐུག་གོ། ཁྱེད་གཉིས་ཀ་ཡིན་ཁྱེད་གཉིས་ཀ་ཤོག་ཡ་ཉན་རྒྱུ། ཤོག་ཡ་ཤོག་མ་མོ་ཁྱེད་གཉིས་ད་ཅག་གོ་མ་གི་མ་གོ། ཡ་མ་ཐོ་རེ་གོ་ན་ཡོད་གི་དེ་ང་གཉིས་ཀ་འདི་སྐམ་གྱོང་སོང་ང་གཉིས་ལིར་ཀ་ཡམ་སོང་སོ་རྒྱ་ཡི་ཐོ་ན་ག་དེ་ཁྱེད་གཉིས་སོང་བ་རེད། ཤོག་ཡ་ཤོག་ང་ཅག་གི་ནང་ང་རེ་གོ་ཞིག་ཡ་ད་འདི་ནང་འདི་ནང་ས་ལེམ་ནང་ང་ས་ལེམ་ཆོག་ན་ངའི་རྐང་ན་ན་གཞན་མིན་ན་མ་ངའི་རྐང་ན་མ་ནས་ད་རྐང་ཧར་ཡག་ཟིག་མོ་ཁྱོད་སུམ་ཐུག་ཆི་ཟིན་ཐལ་བོ། སུམ་ཐུག་བརྒྱད། ཡ་ང་ཁེ་པར་སོང་རྒྱུ་ར། པི་མེ་ཆེ། དེ་མེན་ཅོག་ནི་འདི་འཛང་རྒྱུ་རེད་ཧའོ། ཨ་ནི་ན་གོ། མ་མ་ང་རོགས་ཅི་ནས་མི་ཆོག་ནས་ཁྱེར། ང་ཁེ་པར་དང་ཅེར་སོང་། ཨ་ནི་ན་ལོ་གོ། ངས་ད་མ་ཏོག་གི་ཆེ་སྙིང་པོ་ཏོག་ན་ཅི་ངས་ཟུག་གི་ཏོག་ངས་ས་ཡི་ས་ལ་མ་ཐུབ་དེ་ང་ཞི་ལ་ངམ་ནས་ཡིན། ཡ་ཏོག་ཁར་ཅི་ཏོག་ཁར་ཅི་ར་ཁྲི་ཟ་ད་ཞོག་སྙིང་པོ་རྒྱུ་དེ་མི་དགོས་ཁྲི་ཟ་ཅི་ཡ་ཞོག་མ། ང་ཀྲུང་གི་འདི་ཏོག་ཁར་ཅི་ག་ཅི་ཁྲི་ཁ་དེ་ཞོག་ཡ་ཁྲི་ཁ་ཧན་ཇག་མ་ནས་དང་འཛམ་ཐང་ཤེས་རབ་རྒྱ་མཚོ་ན་དེ་ཤི་ལ་ཡོད་རྒྱུ་རེད་ཡ། འདི་གཞུག་གི་དུས་ཐག་གཏོང་བ་སྙིང་མི་ཏོག་ཁར་ཅི་ཁྲི་ཟ་ད་ཞོག་ཁ་དྲོ་བཀྲ་ཤིས་ཡ། སྙིང་པོ་བདུན་དགོས་གི་སྙིང་པོ་བདུན་དགོས་གི་ད་ཡ། ཡ་བ་ལོ་སྙིང་པོ་དྲུག་དགོས་གི་ཤ་ཡ་སྙིང་པོ་དྲུག་དགོས་གི་ཡ་སྙིང་པོ་གཅིག་དགོས་གི་ཡ་སྙིང་པོ་གཅིག་ཡ་སྙིང་པོ་གཅིག་དགོས་གི་སྤུན་ཟླ་རྣམ་པ་སྙིང་པོ་གཅིག་ཡོད།